འདི་ལ་ངམ་སྟོན་ཕྲུ་གུ་བྱེད་མཁན་མང་ཆེ་བ་ནི་གཞོན་སྐྱེས་ཚོ་རེད། ཁོ་ཚོ་ཡིས་ཁོང་ཁྲོ་ཆེན་པོ་ལངས་ཏེ་མི་མང་པོ་ཞིག་གིས་ད་ཐེངས་ཏོག་དབྱིབས་ནད་དུག་གི་རྐྱེན་པས་འཕྲོད་བསྟེན་དང་དཔལ་འབྱོར་ཐད་ནས་ཉམས་ཉེས་ཐེབས་པ་དེ་གཙོ་བོ་སྲིད་བློན་སྦེལ་ཇམ་ནེ་ཐན་ཡ་ཧུ་ལ་ཐུག་ཡོད་པར་ངོས་འཛིན་བྱེད་བཞིན་ཡོད་ལ། མི་འགའ་ཤས་ཤིག་གིས་སྲིད་བློན་དེ་ནི་ནག་ཚོགས་ཀྱི་ཚོགས་གཙོ་རེད་ཅེས་སྐྱོན་བརྗོད་བྱེད་བཞིན་འདུག། We have a very corrupt prime minister. ང་ཚོ་ལ་ཧ་ལས་པའི་རུལ་སུངས་ཡིན་པའི་སྲིད་བློན་ཞིག་ཡོད། ཁོས་ལས་གནས་ནས་རྩ་དགོངས་ཞུས་ནས་སོ་སོ་ཡི་ནང་ལ་ལོག་འགྲོ་ན་ཡག་ཤོས་རེད། ང་ཚོ་ལ་ཉམས་ཉེས་གཅིག་པུ་དེ་ནི་ཆབ་སྲིད་ཀྱི་ཉམས་ཉེས་རེད། མི་སྒེར་དོ་བདག་གི་ཁེ་ཕན་ལ་བསམ་བློ་བཏང་བ་དང་། སོ་སོའི་མི་སྒེར་གྱི་ལྟ་བ་བྱས་ནས་དོ་དམ་བྱས་པ་དེས་རྒྱལ་ཁབ་སྤྱི་ལ་གནོད་འཚེ་ཚབས་ཆེ་ཐེབས་བཞིན་པ་རེད། ཐེངས་འདིའི་ནད་དུག་ཁྱབ་གདལ་ཁྲོད་དཔལ་འབྱོར་ལ་དོ་ཕོག་ཐེབས་པའི་ངོ་རྒོལ་བ་ཚོས་སྲིད་བློན་ནེ་ཐན་ཡ་ཧུ་གི་ཁ་གཏད་ཕྱོགས་ཁག་དང་མཉམ་དུ་ཁོ་ཚོ་ལ་དཔལ་འབྱོར་ཐད་ནས་རོགས་སྐྱོར་གནང་དགོས་པའི་རེ་འབོད་ཞུ་བཞིན་པ་རེད། And even if it's not a grant, ཞལ་འདེབས་མ་གནང་ན་ཆོག་རེད། ཡིན་ན་ཡང་མ་མཐའ་ཡང་ཡུ་རོབ་རྒྱལ་ཁབ་ཁག་ནང་བཞིན་ཁོ་ཚོ་ལ་དངུལ་ཁང་ནས་དངུལ་གཡར་དགོས་རེད། ཡིན་ན་ཡང་ད་ཕན་སྲིད་གཞུང་གིས་ཁོ་ཚོ་ལ་དངུལ་གཡར་རོགས་བྱེད་ཀྱི་ཡོད་མ་རེད། Something needs to happen. སྲིད་བློན་ནེ་ཐན་ཡ་ཧུ་གིས་ལས་ཀ་ཤོར་བའི་གུན་གསབ་དེ་ཇེ་མང་དུ་གཏོང་རྒྱུའི་ཁས་ལེན་དམ་བཅའ་བྱས་ཡོད་ཀྱང་། མི་མང་ཆེ་བ་ཞིག་གིས་རོགས་དངུལ་གང་ཡང་རག་མེད་པ་དང་། ཁོ་ཚོས་སྲིད་བློན་ལ་ཡིད་ཆེས་མེད་པ་ཆགས་ཏེ། དེང་སང་མི་རྣམས་ཀྱིས་ཁོང་ལ་སྐྱོན་འཛུགས་བྱེད་པའི་རྒྱུ་མཚན་གཙོ་བོ་ནི། ཁོས་སོ་སོ་ཡི་ལྐོག་ཟ་རུལ་སུངས་ཀྱི་འགྲུལ་སྐྱོད་སྐོར་ལ་མ་གཏོགས་དོ་སྣང་མི་བྱེད་པའི་རྐྱེན་རེད་འདུག། We have just one prime minister who thinks ང་ཚོ་ཡི་སྲིད་བློན་དེས་ཁོ་རང་ཁྲིམས་ལུགས་ཀྱི་འགྲུལ་སྐྱོད་དང་ཞུ་གཏུག་ལས་ཐར་ཐབས་ཁོ་ན་ལས་བསམ་བློ་བཏང་བ་ལས་གཞན་གང་ལ་ཡང་བསམ་བློ་བཏང་གི་མ་རེད། ཁོས་ཐག་གཅོད་དང་ཁས་ལེན་བྱས་པའི་དོན་དག་ལ་དེ་སྔོན་ཁོ་རང་ལ་འོས་ཤོག་བླུག་མཁན་ཚུད་པའི་མི་མང་ཆེ་བ་ཞིག་གིས་ཡིད་ཆེས་སླེབས་ཀྱི་ཡོད་མ་རེད། དེ་ནི་དབུ་ཁྲིད་ཀྱི་ཉམས་ཉེས་ཤིག་རེད། ཁོས་ཡིན་གཅིག་མིན་གཉིས་སྲིད་བློན་གོ་གནས་ནས་རྩ་དགོངས་ཞུ་དགོས་པ་དང་ཡང་ན་གནས་དབྱུང་གཏང་དགོས་རེད། ཨི་ཟི་རལ་རྒྱལ་ཁབ་ནང་གི་ཉམས་ཞིབ་པ་ཚོས་བརྗོད་དོན། ཐེངས་འདིའི་ནད་དུག་དེས་གཞོན་སྐྱེས་ཚོའི་མ་འོངས་པ་ལ་བཅངས་པའི་རེ་བ་ལ་དོ་ཕོག་ཚབས་ཆེ་ཐེབས་ཡོད་ཅིང་། ཨི་ཟི་རལ་རྒྱལ་ཁབ་ནང་ལས་གནས་ཤོར་མཁན་བརྒྱ་ཆའི་21བརྒལ་ཡོད་པ་དང་། ལས་གནས་ཤོར་བའི་གཞོན་སྐྱེས་རྣམས་ཀྱི་བསྡུར་ཚད་ནི་ཧ་ལམ་བརྒྱ་ཆའི་30ལ་ཟིན་ཡོད་པ་བརྗོད་འདུག། Now the corona crisis generated, of course, loss of jobs and opportunities. དེང་སང་ཏོག་དབྱིབས་ནད་དུག་གི་ཉམས་ཉེས་ལས་མི་རྣམས་ལ་ལས་ཀ་དང་གོ་སྐབས་མང་པོ་ཞིག་མེད་པ་ཆགས་ཀྱི་ཡོད་རེད། གཞོན་སྐྱེས་ཚོས་ཡུལ་སྐོར་འགྲོ་བ་དང་ཡང་ན་སློབ་སྦྱོང་བྱེད་པ། སྒོར་མོ་བསགས་པ་སོགས་ཀྱི་འཆར་གཞི་ཡོད་ཚད་དུས་ཚོད་ཐུང་ཐུང་ཞིག་གི་ནང་མེད་པ་ཆགས་ཡོད་པས། ཁོ་ཚོ་ལ་མཚོན་ན་དེ་ནི་བློ་ཕམ་ཆེན་པོ་ཞིག་རེད། ངོ་རྒོལ་བ་ཚོར་ཁོང་ཁྲོ་ཆེན་པོ་ཡོད་པས། ཁོ་ཚོས་ནམ་རྒྱུན་ཉེན་རྟོག་པ་ཚོ་དང་དྲག་སྤྱོད་ཀྱི་གདོང་ཐུག་སོགས་བྱུང་བཞིན་པ་རེད། ཡིན་ན་ཡང་ངོ་རྒོལ་བ་ཚོས་ཏོག་དབྱིབས་ནད་དུག་ཁྱབ་གདལ་ཁྲོད་ནས་དོན་དམ་པའི་འགྱུར་ལྡོག་ཆེན་པོ་ཞིག་མ་ཡོང་བར་དུ་ཁོ་ཚོས་མུ་མཐུད་ནས་རྔམ་སྟོན་འཕྲོ་སྐུལ་བྱ་འཆར་ཡིན་ཞེས་བརྗོད་འདུག།